བཀྲ་ཤིས་བདེ་ལེགས། ང་ལྡི་ལི་འཕྲོད་བསྟེན་སྨན་ཁང་གི་སྨན་ཞབས་ཡིན། ཨ་ནི་ང་ད་རིང་འདི་ལ་འདི་ཞུ་བསམ་སོང་། ད་ད་ལྟ་ང་ཚོ་ཏོག་དབྱིབས་ནད་རིམས་འདི་ཁྱབ་དང་ཁྱབ་བཞིན་པ་ཡིན་དུས། ཨ་ནི་ང་ཚོ་ལ་ས་གནས་འགོ་འཛིན་གྱི་བརྒྱུད་ནས་ང་ཚོ་ལ་སྨན་གྱི་རོགས་རམ་རག་ཡོད་རེད། ཨ་ནི་དེ་སྨན་གྱི་རོགས་རམ་དེ་རྒྱལ་བ་སྒམ་པ་མཆོག་གི་མཚུར་ཕུ་བླ་བྲང་གི་ཁྱབ་ཁོངས་ནས་ཡིན་པ་ཀུན་སྐྱོང་དགེ་རྩ་ཚོགས་པ་ནས་ང་ཚོ་ལ་སྨན་གྱི་རོགས་རམ་རག་ཡོད་རེད། ཨ་ནི་ང་ཚོ་སྨན་འདི་ཚོ་ག་འདྲ་རེད་ལབ་ན། སྨན་འདི་ད་ལྟ་ང་ཚོ་ཌོག་ཊར་ཨེམ་ཆི་བསྟན་འཛིན་སྙན་གྲགས་ཀྱི་ལམ་སྟོན་འོག་ལ་ང་ཚོ་སྨན་ཅིག་བཟོས་ཡོད་རེད། ཨ་ནི་སྨན་འདི་ད་ང་ཚོ་ག་འདྲ་ལབ་ན། ང་ཚོ་ཁྱོན་བསྡོམས་སྨན་སྒམ་150་བཟོས་ཡོད་རེད། ཨ་ནི་སྨན་སྒམ་150་ནང་ལ་ག་རེ་ག་རེ་ཡོད་ལབ་ན། ཨ་ནི་སྨན་སྒམ་150་ནང་ལ་འདི་ཡོད་རེད། གཉན་འཇོམས་གཅིག་བྱས། ཨ་ནི་སྟོབས་སྐྱེད་སྨན་ཡོད་རེད། ཨ་ནི་ཚ་བ་སྨན་ཡོད་རེད། ཨ་ནི་ཚ་བ་ལྟ་ཡག་གི་བརྟག་དཔྱད་བྱེད་ཡག་གི་ཐར་མོ་མི་ཊར་གཅིག་བྱས། ཨ་ནི་ཁ་རས་བྱས། ཨ་ནི་གློ་སྨན་ཡོད་རེད། ལག་ཤུབས་པེ་ཀེ་ཊི་གཅིག་བྱས། ཨ་ནི་སེ་ནི་ཊའི་ཛར་དང་ཧའི་པོ་ཀློ་རའི་ཊི་ཡོད་རེད། ཨ་ནི་ད་ད་ལྟ་ང་ཚོ་འདི་ཏོག་དབྱིབས་ནད་ཡམས་དང་པོ་དེ་ག་ཅིག་རེད། 2020་ལ་སྤྱི་ཟླ་3་པ་ཡི་2020་ལ་འགོ་བཙུགས་རྒྱུ་དེ་ག་ཅིག་རེད། འདི་ནང་ལ་ཁྱོན་བསྡོམས་སྨན་སྒམ་150་ཡོད། ཨ་ནི་སྨན་སྒམ་150་དེ་ལ་ང་ཚོ་འགྲོ་སོང་ག་ག་ཚོད་ལབ་ན། 256250་འགྲོ་ཡོད་རེད། ཨ་ནི་འདི་སྨན་འདི་ང་ཚོ་ཀོ་བིད་ནད་ཡམས་ཁྱབ་རྒྱུ་དེ་ག་ཅིག་རེད། ཨ་ནི་ད་ཏོག་དབྱིབས་ནད་ཡམས་གཉིས་པ་དེ་2021་ཕྱི་ཟླ་3་པ་ནས་འགོ་ཚུགས་དུས། ཨ་ནི་འོ་འདི་ལ་ཡང་ང་ཚོ་ཀུན་སྐྱོང་དགེ་རྩ་ཚོགས་པ་ནས་ཡང་བསྐྱར་སྒོ་ནས་ང་ཚོ་ལ་འདི་སྨན་སྒམ་150་ཞིག་ཡང་བསྐྱར་སྒོ་ནས་མཐུན་འགྱུར་རག་སོང་། ཨ་ནི་འདི་སྨན་སྒམ་150་ནང་ལ་ག་རེ་ཡོད་ལབ་ན། སྨན་སྒམ་འདི་ང་ཚོ་འདི་སྨན་སྒམ་དང་པོ་འདི་ག་འདྲ་ལབ་ན། འདི་ནང་ལ་ད་ནད་པ་ན་ཚ་བ་དང་། ཨ་ནི་ང་ཚོ་འདི་སྨན་སྒམ་དང་པོ་འདི་སྤྲད་ཡོད་རེད། འོ་འདི་ལ་ང་ཚོ་མའིལ་ལབ་ནས་བཞག་ཡོད་རེད། ཨ་ནི་གཉིས་པ་འདི་ལ་ག་རེ་ལབ་ན། ག་རེ་ཏོག་ནད་ཡམས་འདི་ཕོག་བྱས། ཨ་ནི་འདི་ཛ་དྲག་ཆེ་བ་འགྲོ་ཡོད་ན། ཨ་ནི་འདི་ལ་ང་ཚོ་མོ་ཌི་རེཊ་ལབ་ནས་ཟེར་ཡོད་རེད། ད་ང་ཚོ་ཁྱོན་བསྡོམས་འདི་150་ཡོད་དུས་མའིལ་100་དང་། ཨ་ནི་མོ་ཌི་རེཊ་150་ལབ་ནས་ཟེར་ཡོད་རེད། ཨ་ནི་ཁྱོན་བསྡོམས་150་ཡོད་རེད། ཨ་ནི་འདི་ནང་ལ་ག་རེ་ཡོད་ལབ་ན། ད་ནད་ཡམས་ཕོག་པ་དང་སྤྲད་ཡ་འདི་ནང་ག་རེ་ཡོད་ལབ་ན། འདི་ནང་ལ་འདི་སྟོབས་སྐྱེད་སྨན་བྱས། ཨ་ནི་ཚ་བ་ལྟ་ཡ་ཡིན་པ་ཡིན། ཨ་ནི་འདི་བྱས། ཨ་ནི་ག་རེ་གློ་སྨན་ཡོད་རེད། ཨ་ནི་ཁ་རས་དང་ལག་ཤུབས་དང་། ཨ་ནི་ཚ་བ་ལྟ་ཡ་དང་སེ་ནི་ཊའི་ཛར་དང་ཚང་མ་ཡོད་རེད། ཨ་ནི་མོ་ཌི་རེཊ་འདི་ནང་ལ་ག་རེ་ཡོད་ལབ་ན། འདི་ནང་ལ་ད་ན་ཚ་འདི་ཤུགས་ཆེ་ཡོད་དུས། ཨ་ནི་ག་རེ་འདི་གཉན་འཇོམས་ཡིན་ན་རེད། ག་རེ་ཡིན་ན་ཚང་མ་འདི་ཤུགས་ཆེ་ཡོད་རེད། གཉན་འཇོམས་ཤུགས་ཆེ་བཏང་ཡོད་རེད། ཨ་ནི་ཟུག་གཟེར་འགྲོ་ཡིན་ན་ཟུག་གཟེར་ཤུགས་ཆེ་འགྲོ་ཞུས་རེད། ཨ་ནི་གཞན་པ་འདི་ནང་བཞིན་ད་ལྟ་མའིལ་ལ་ཡོད་པའི་གཞན་པ་འདི་གཅིག་པ་གཅིག་རྐྱང་རེད། ཨ་ནི་ད་ཏོག་དབྱིབས་ནད་ཡམས་གཉིས་པ་འདི་ལ་ང་ཚོ་སྨན་སྒམ་150་ཞིག་རག་ཡོད་རེད། ཨ་ནི་150་འདི་ལ་དངུལ་324340་འགྲོ་རེད། ཨ་ནི་ད་ཁྱོན་བསྡོམས་ཏོག་དབྱིབས་ནད་ཡམས་དང་པོ་དང་གཉིས་པ་གཉིས་ཀ་བསྡོམས་ནས་ང་ཚོ་ལ་སྨན་སྒམ་300་ཞིག་གནང་ཡོད་རེད། ཨ་ནི་300་འདི་ལ་དངུལ་588590་འགྲོ་རེད། ཨ་ནི་ས་གནས་འགོ་འཛིན་ལས་ཁུངས་ཀྱིས་འབོད་སྐུལ་ཞུས་པ་ནང་བཞིན། རྒྱལ་བ་སྒམ་པ་མཆོག་གི་མཚུར་ཕུ་བླ་བྲང་གི་ཀུན་སྐྱོང་དགེ་རྩ་ཚོགས་པ་ནས་ང་ཚོ་ལ་རོགས་རམ་གནང་ཡོད་རེད། ཨ་ནི་ང་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཕྲོད་བསྟེན་སྨན་ཁང་གི་ངོས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱལ་བའི་དབང་པོ།